དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་གི་དབྱིན་ཇིའི་སློབ་ཚན་དེ་དབྱིན་ཇིའི་བརྡ་སྤྲོད་དང་འབྲེལ་བའི་གི་སློབ་ཚན་ཆགས་བསྡད་ཡོད་རེད། ང་ཚོ་ཁྲིད་གཞི་གི་དེབ་འདི་གི་མིང་ལ། English Collocations in Use ཟེར་བའི་གི་དེབ་འདི་རེད། རྣམ་པ་ཚོ་དེབ་འདི་དྲ་ཐོག་ནས་སོ་སོ་གི་PDF་རག་གི་འདུག་ཨ་ནི་དེ་མ་ཡིན་པ་སོ་སོ་གི་དེབ་ཉོ་བ་ཡིན་ན་ཡང་ང་ཉོ་དེ་འདྲ་བྱེད་ཡ་ཡོད་རེད་བ། དེ་བྱས་དེ་ནས་ང་ཚོ་ཁ་སང་གི་སློབ་ཚན་དེ་དབྱིན་ཇིའི་གི་གཟུགས་ཅན་གྱི་སྐོར་ལ་ཕྱིན་པ་རེད། ད་ང་ཚོ་མེ་ཊ་ཕོར་ལབ་ཡ་དེ་གི་སྐོར། ཨ་ནི་དེབ་འདི་གི་ཡུ་ནིཊ་12་དེ་ཆགས་ཀྱི་འདུག་དེ་ནས་དེ་རིང་ང་ཚོ་གི་སློབ་ཚན་འདིའི་ནང་ལ་ཡུ་ནིཊ་13་དེ་བྱས། ཨ་ནི་དེ་རིང་གི་བརྗོད་བྱ་དེ་གནམ་གཤིས་དང་འབྲེལ་བའི་ཨ་ནི་དབྱིན་ཇི་གི་ཚིག་བཀོལ་སྤྱོད་བྱེད་སྟངས་དང་གཅིག་ཨ་ནི་མིང་ཚིག་གསར་ཡག་དང་གཅིག་དེ་འདྲའི་ཆགས་བསྡད་ཤག་དེ་ནས་ང་ཚོ་འདི་གི་སློབ་ཚན་འདིའི་ནང་ལ་ཚན་པ་གསུམ་བྱས། དང་པོ་དེ་A། B། ཨ་ནི་C་བྱས་ནས་ཚན་པ་གསུམ་ཆགས་ཀྱི་འདུག་དེ་ནས་ང་ཚོ་རིམ་པ་བྱས་ནས་ཕྱིན་པ་ཡིན་ན། དང་པོ་A་གི་ནང་ལ་མི་གཉིས་ཀྱི་བར་ལ་ཕར་ཚུར་གཏོང་ལེན་བྱེད་བྱ་བའི་གི་དབྱིན་ཇི་གི་ད་ཨི་མེལ་ལབ་ཀྱི་རེད་བ། ང་ཚོ་དེ་འདྲའི་གི་ཨི་མེལ་གསུམ་དེ་ལྟ་ཡ་བྱས། ཨ་ནི་ཨི་མེལ་རེ་རེ་གི་ནང་ལ་གནམ་གཤིས་དང་འབྲེལ་བའི་གི་ཚིག་དེ་འདྲ་ག་འདྲ་ག་འདྲ་འདུག་ལྟ་ཡ་ཡིན། དེ་ནས་དང་པོ་འདིའི་ནང་ལ་ཡི་གེ་གཏོང་མཁན་དེ་བུ་མོ་ཨེ་ན་ཟེར་བ་ཅིག་ཡིན་པ་ཧ་གོ་གི་འདུག་ཡིན་ན་ཡང་གཏོང་ས་གི་མི་དེ་སུ་ཡིན་མིན་ཧ་གོ་མི་འདུག་ད་སུ་ལ་བཏང་ཡིན་མིན་ད་ལྟ་ཁྱད་པར་ཞེ་དྲག་གི་མི་འདུག་གང་ལྟར་ཀྱང་ང་ཚོ་མར་རིམ་པ་བྱས་ནས་བལྟས་པ་ཡིན་ན། It is great here. ད་འདི་གི་བུ་མོ་འདི་གི་ཡི་གེ་བཏང་སྟངས་ལ་བལྟས་པ་ཡིན་ན། བུ་མོ་འདི་ས་ཆ་གཞན་པ་ཅིག་ནས་ས་ཆ་གཞན་དག་ཅིག་ལ་ཨ་ནི་ཡུལ་སྐོར་ལ་དེ་འདྲ་ཕྱིན་ཤག་སྤྱིར་བཏང་འདི་གི་ཨི་མེལ་དང་གསུམ་ཀ་ཨ་ནི་ཡུལ་སྐོར་དང་ཅིག་སྤྲོ་འཆམ་དང་འབྲེལ་བ་ཡིན་རྒྱུ་རྐྱང་རྐྱང་ཆགས་ཀྱི་འདུག་ད་ག་རེ་རེད་ཤག It is great here. ཨ་ནི་འདི་གི་ས་ཆ་དེ་ལ་ཧ་ལས་པའི་གི་ཡག་པོ་འདུག Great ལབ་དུས་ཡག་པོ་ཡོད་པའི་གི་དོན་དག་རེད་བ། Have had unbroken sunshine ever since we arrived. ད་we་ལབ་དུས་ཙམ་པ་ལ་མོ་རང་གི་རོགས་པ་ཨེ་ན་ལབ་ཡ་བུ་མོ་དེ་གི་རོགས་པ་མི་ཁ་ཤས་བརྗོད་པ་ཧ་གོ་གི་འདུག་བྱས་ཙང་ང་ཚོ་སླེབས་པ་ནས་བཟུང་། Arrive ལབ་དུས་སླེབས་པ་རེད་བ། Since ལབ་དུས་དེ་ནས་བཟུང་ལབ་ཡ་རེད་བ། Ever since we arrived. ང་ཚོ་སླེབས་པ་ནས་བཟུང་ལབ་ད་ever་ལབ་དུས་ཙམ་པ་ལ་དེ་ནན་བརྗོད་བྱེད་ཡོད་རེད། ང་ཚོ་སླེབས་པ་ནས་བཟུང་བྱས་ཁོ་ཚོ་ལ་ག་རེ་བྱུང་སོང་ལབ་སོང་། ད་དེ་ལ་དངོས་གནས་བྱས་པ་ན་we་ལབ་ཡག་གི་ཚིག་དེ་གོ་གི་འདུག་དེ་ལ་ད་དབྱིན་ཇི་ད་ལྟ་གྲོགས་པོ་ཕན་ཚུན་ལ་ཡི་གེ་བཏང་དུས་ཙམ་པ་ལ་ཡང་we་ལབ་ཡག་གི་ཚིག་དེ་བྲིས་མི་འདུག་གང་ལྟར་ཀྱང་ག་རེ་བྱ། ཡི་གེ་དེ་རྦད་དེ་ཕོར་མལ་དེ་བྱས་ནས་བྲིས་པ་ན་We have had unbroken sunshine. ད་sunshine་ལབ་དུས་ག་རེ། ཉི་འོད་ལ་གོ་གི་རེད། Sun་ལབ་དུས་ཙམ་པ་ཉི་མ་བྱས། Shine་ལབ་དུས་ཙམ་པ་ལ་ཉི་མའི་གི་འོད། Sunshine. ད་unbroken sunshine་ལབ་དུས་ག་རེ་བྱ། ཉི་མ་རྒྱུན་ཆད་མེད་པར་ཤར་སོང་ལབ་ཡ་དེ་རེད། Break་ཟེར་དུས་ཙམ་པ་ལ་ཅ་ལག་ཅིག་བཅག་པ་དང་ཅིག་དེ་འདྲ་ལ་གོ་གི་རེད། ཅ་ལག་ཆ་ཚང་བ་ཅིག་བཅག་པ་ཡིན་ན་break་ཆགས་ཀྱི་རེད། ཆ་མ་ཚང་བ་ཆགས་དེ་རེད་བ། དུམ་བུ་བཏང་བ་ལ་གོ་གི་རེད། ད་བྱས་ཙང་ཉི་མ་དེ་རྦད་དེ་ཞོགས་པ་ནས་ཅིག་དགོང་དག་བར་དུ་ཤར་བ་ལ་unbroken sunshine. ད་རྦད་དེ་ཅ་ལག་འདྲ་མ་སོང་ན་དུམ་བུ་གཅིག་མ་བྱས་པ་བྱས། ཨ་ནི་ཉི་མ་འདྲ་ཉི་མའི་གི་འོད་དེ་སྤྲིན་པ་སླེབས་ནས་ཨ་ནི་ཉི་མའི་གི་འོད་དེ་བཅད་མ་སོང་། ཆག་མ་སོང་། ཨ་ནི་རྦད་དེ་ཞོགས་ཀས་ནས་དགོང་དག་བར་དུ་ཉི་མ་ཤར་སོང་ལབ་ཡ་དོན་དག་དེ་རེད། ད་དེ་ལ་མཆན་གཅིག་འདུག་བ། མཆན་ཨང་གྲངས་དང་པོ་དེ་ག་རེ་བྱས་འདི་འོག་ལ་བལྟས་པ་ཡིན་ན། Only sunshine, no clouds in the sky. ཉི་མའི་གི་འོད་གཅིག་ཉི་འོད་གཅིག་པུ་མ་གཏོགས་ནི་ནམ་མཁའ་ལ་སྤྲིན་པ་མེད་པའི་གི་དོན་དག་རེད། Unbroken sunshine ལབ་དུས་ཙམ་པ། ད་ཁ་སང་སླེབས་པ་ནས་བཟུང་བྱས་ད་ལྟ་བར་དུ་ང་ཚོ་ཉི་མ་རྐྱང་རྐྱང་ཤར་ནས་བསྡད་སོང་། ཧ་ལས་པའི་ཡག་པོ་བྱུང་སོང་། We are having a wonderful time. ང་ཚོ་དུས་ཚོད་དཔེ་ཡག་པོ་ཞིག་འདུག་ད་དུས་ཚོད་དཔེ་ཡག་པོ་འདུག་ལབ་དུས་ཙམ་པ་ལ་དབྱིན་ཇིའི་སྐད་ཆ་བཤད་སྟངས་ཅིག་རེད། ད་ང་ཚོ་བོད་སྐད་ནང་ལ་བཤད་པ་ན། སྐྱིད་པོ་དཔེ་འདུག་ལབ་ཡ་དོན་དག་དེ་རེད། Though in the middle of the day it's just too scorching hot to do anything but lie on the beach soaking up the sunshine. This is the life. ད་ག་རེ་ལབ་སོང་། ཡིན་ན་ཡང་། In the middle of the day. ཨ་ནི་ཉིན་གུང་ལ་ཟེར་བའི་དོན་དག་རེད། In the middle of the day. ཉི་མའི་གི་དཀྱིལ་ལ་ཉིན་གུང་ལ། ཨ་ནི་it's just too scorching hot. Scorch ལབ་དུས་ཙམ་པ་ག་རེ། ཨ་ནི་སྤྱིར་བཏང་ང་ཚོ་scorch་ཟེར་བའི་ཚིག་འདི་གི་དོན་དག་དེ། ཨ་ནི་ཉི་མ་ཤུགས་ཆེན་པོ་ཤར་བ་དང་ཅིག་དེ་འདྲ་ལ་གོ། ཉི་མའི་གི་སྐམ་གསིག་ཐེབས་པའི་གི་ས་ཆ་དེ་འདྲ་འདྲ་བ་ཡིན་ན། དཔེར་ན་scorched earth ལབ་འདྲ་ལབ་ཡིན་ན། རྦད་དེ་ཆར་པ་བཅད་མ་བཏང་ཅིག་ཉི་མ་རྐྱང་རྐྱང་ཤར་བསྡད་པའི་གི་ས་ཆ་དེ་འདྲ་ལ་ཡང་scorched earth ལབ་དུས་ཙམ་པ་ས་ཆ་ཆ་ཚང་སྐམ་སོང་བ་དེ་འདྲ་གོ། ད་ད་ལྟ་འདི་ལ་ག་རེ། Too scorching hot ལབ་དུས་ཙམ་པ་ལ་ཧ་ལས་པའི་གི་ཚ་བ་ཆེན་པོ་འདུག་ལབ་དོན་དག་རེད། ད་འདི་ལ་མཆན་གཉིས་པ་ཅིག་འདུག་མཆན་གཉིས་པ་ག་རེ་བྱ། Extremely hot. ནི་ཧ་ལས་པའི་གི་ཚ་བ་འདུག་ལབ་དོན་དག་དེ་རེད། To do anything. ད་ཉི་མའི་གུང་ལ་རྦད་དེ་ལས་ཀ་ཅི་ཡང་བྱེད་ཐུབ་མི་འདུག་ག་རེ་བྱེད་ལབ་ཡིན་ན། ཚ་བ་ཆེ་དྲགས་ནས། ད་ག་རེ་བྱེད་ཡ་རེད་ཤག But lie on the beach. ཡིན་ན་ཡང་ད་མཚོ་འགྲམ་གྱི་དེ་འདྲ་ལ་མར་བསྡད་ཀྱི་ཉལ་གྱི། lie ལབ་ཙམ་པ་མར་ཉལ་བ་རེད། སྤྱིར་བཏང་ང་ཚོ་lie་ཟེར་བ་གི་ཚིག་དེ་ཡང་རྫུན་བཤད་པ་ལ་ཡང་གོ་དགོས་རེད། ཨ་ནི་མར་ཉལ་བ་ལ་གོ་དགོས་རེད། Lie on the beach soaking up the sunshine. ད་དེ་ལ་དབྱིན་ཇིའི་གི་ཁོ་ལོ་ཁེ་ཤན་ལབ་ཟེར། ང་ཚོ་འདི་གི་དེབ་འདི་གི་གཙོ་བོ་དེ་ཁོ་ལོ་ཁེ་ཤན་སྦྱང་དགོས་རེད་བ། སྤྱིར་བཏང་ནམ་རྒྱུན་ང་ཚོ་སོག་ལབ་ཡིན་ན་ག་རེ་རེད། དབྱིན་ཇིའི་གི་ཚིག་ཨ་ནི་ཆུའི་ནང་ལ་སྦངས་པ་ལ་སོག་ལབ་ན་གོ་གི་རེད། དཔེར་ན་soak the dishes འདྲ་བོ་ལབ་ཡིན་ན། ཨ་ནི་ང་ཚོ་ཕོར་པ་བཀྲུ་ས་གི་ནང་ལ་ཕོར་པ་དེ་ཚོ་ཆུ་ནང་ལ་སྦངས་ལབ་དུས་ཙམ་པ་ལ་སོག་ལབ་ན་འགྲིག་གི་རེད། ད་དེ་རིང་འདི་ལ་ག་རེ་རེད། Soak up the sunshine ལབ་དུས། soak up ལབ་དུས་ཙམ་པ་ལ་enjoy ཟེར་བའི་གི་དོན་དག་དེ་གོ། ད་ང་ཚོ་ནམ་རྒྱུན་ཡིན་ན་enjoy ལབ་རྒྱུ། ད་ང་ཚོ་ཉི་མ་དཔེ་ཡག་པོ་ཤར་བྱས་ནས་ཕྱི་ལོགས་ལ་ཉི་མ་འདི་ཉི་མ་དྲོ་སོབ་སོབ་ལྷོད་ལྷོད་ཀྱིས་བསྡད་པ་ལ་གོ། Soak up the sunshine. བྱས་ཙང་ད་ཉི་མའི་གུང་ལ་ཚ་བ་ཆེ་དྲགས་ནས་ལས་ཀ་གཞན་པ་ཅིག་བྱེད་ཡ་མི་འདུག་ཟེར། ད་ཡིན་ན་ག་རེ་བྱེད་ཡ་འདུག་ཟེར། མཚོ་འགྲམ་ལ་བསྡད་ལྷོད་ལྷོད་ཀྱིས་ཉི་མ་དྲོ་ནས་བསྡད་ཡ་གི་ལས་ཀ་དེ་གཅིག་པུ་བྱེད་ཐུབ་ཀྱི་འདུག་ལབ་སོང་ཨ། ག་རེ་ཤག་འདི་ལ་མཆན་འདུག་ཨ། འདི་ལ་གསུམ་པ་དེ་བལྟས་པ་ཡིན་ན་མཆན་གསུམ་པ་དེ་ལ་ག་རེ་ཤག Enjoy the sunshine. Enjoy ལབ་དུས་ང་ཚོ་སོ་སོ་གི་ཡིན་ནའི་སྐྱིད་པོ་བཏང་བ་ལ་གོ་དགོས་རེད། ད་ག་རེ་ཤག་ལོངས་སུ་སྤྱད་པ། སྐྱིད་པོ་བཏང་བ། དེ་རིང་ཉི་མའི་གི་ཉི་འོད་དེ་ལོངས་སུ་སྤྱད། སྐྱིད་པོ་བཏང་། ཉི་མ་དྲོ་ནས་ཉི་མ་འདས་ནས་ཡིན་ནའི་མཚོ་འགྲམ་ལ་བསྡད་པའི་གི་དོན་དག་རེད་ཤག This is the life. ད་མི་ཚེ་ལབ་ན་འདི་འདྲ་ཅིག་ཡིན་གྱི་རེད་ལབ་ཡག་གི་དོན་དག་དེ་རེད། དེ་ལ་exclamation mark ཀྱང་འདུག་དེ་ཧང་སང་པའི་གི་དོན་དག་འགྲོ། Exclamation mark བྱས་ཙང་this is the life. ད་འཚོ་བ་ལབ་ན་མི་ཚེ་ལབ་ན་འདི་རེད་ཤག་ལབ་ཡག་གི་དོན་དག་དེ་རེད། ཨེ་ན་ཟེར་ཏེ་ཨེ་ན་ལབ་ཡག་བུ་མོ་དེའི་ཡི་གེ་བཏང་རྒྱུ་དེ་ཆགས་སོང་། དེ་ནས་དེ་ལ་གཞན་པ་འདི་གི་ཡི་གེ་དེ་ད་གཏོང་མཁན་སུ་ཡོད་དང་གཏོང་ས་ཞིག་ཞེ་དྲག་ཧ་གོ་མི་འདུག་གཅིག་བྱས་ན་ཨེ་ན་རང་རྐྱང་ཡིན་པ་ཡིན་སྲིད་ཀྱི་རེད་བ། ད་ག་རེ་ཤག It's been pouring with rain all day. ད་all day ལབ་དུས་ཉིན་གང་ལབ་ཡ་དེ་ཆགས་རེད་ལབ་ཡིན་པ། ང་ཚོ་ཁ་སང་འདི་གི་ཚིག་དེ་སྦྱངས་རེད། འདི་སློབ་ཚན་12ཀྱི་ཡུ་ནིཊ་12འདི་ནང་ལ། དེའི་ནང་ལ་དོན་དག་ག་རེ་pour ལབ་ཡ་དེ། ང་ཚོ་དེ་ལ་བལྟས་པ་ཡིན་ན། ཁ་སང་གི་དེ་ཆུ་དང་འབྲེལ་བའི་གི་སྐོར་ལ། ཡིན་ནི་དབྱིན་ཇི་གི་གཟུགས་ཅན་གྱི་དཔེར་བརྗོད་འདྲ་བོ་དཔེ་བྱེད་སྟངས་དེ་འདྲའི་སྐོར་ལ་བཤད་རེད། ད་pour ཟེར་དུས་ཙམ་པ་གི་ཚིག་དེ་ག་རེ་ཤག་ང་ཚོ་འདི་ལ་སླེབས་ཏེ། People pour ཡང་མིན་ན་stream somewhere. དོན་དག་དེ་ག་རེ་ཤག People pour out of the hall at the end of the lecture. ཨ་ནི་དགེ་རྒན་གཅིག་གིས་འཆད་ཁྲིད་ཚར་ཚར་བའི་རྗེས་ལ་མི་ཚོ་ཨ་ནི་ཚོགས་ཁང་ནས་མར་ཐོན་ཟེར། ཐོན་སྟངས་ག་རེ་ཡིན་མིན་pour ལབ་ཡ་དེ་ཚིག་དེ་སླེབས། Pour and stream suggest lots of people moving smoothly. ཨ་ནི་མི་མང་པོ་ཅིག་ལྷོད་པོ་དལ་བུའི་ངང་ནས་འཚང་ཁ་ཞེ་དྲག་མེད་པའི་སྒང་ནས་འགྲོ་བ་ལ་དབྱིན་ཇི་གི་ཚིག་pour ལབ་ཡ་དེ་གོ་སོང་། ད་ང་ཚོ་ཁ་སང་དེ་གཟུགས་ཅན་གྱི་ཐོག་ནས་འགྲེལ་བཤད་འདྲ་བོ་རྒྱག་པ་ཡིན་ན། ད་ཡིན་ན་དེ་རིང་འདི་ལ་ག་རེ་ཤག་ངས་ཁ་སང་སྐད་ཆ་བཤད་རེད། དེ་རྣམ་པ་ཚོས་གལ་སྲིད་འདི་གི་སློབ་ཚན་དེ་ཉན་ཡོད་ན་pour ཟེར་བའི་ཚིག་དེ་མཚམས་མཚམས་ལ་ཆར་པ་ཤུགས་ཆེན་པོ་བཏང་བ་ལ་གོ་གི་རེད་ལབ་ཡིན་པ། ད་དེ་རིང་ང་ཚོ་འདི་གི་ནང་ལ་ཏག་ཏག་སླེབས་སོང་། འདི་ལ་ག་རེ་ཤག It's been pouring with rain all day. ད་ཉིན་གང་ཆར་པ་བཏང་ནས་བསྡད་སོང་ལབ་ཡ་དེ་རེད། It's been ལབ་དུས་ཙམ་པ་ལ་ད་དབྱིན་ཇི་གི་ད་སྒྲུབ་ཀྱི་ང་ཚོ་tense past ག་རེ་ད་དེ་བྱ་བ་ཅིག་འགོ་བཙུགས་ནས་ད་ལྟ་བར་དུ་ད་དུང་བྱ་བ་དེ་བྱེད་བསྡད་པ་ལ་གོ་དགོས་རེད་བ། ད་འདི་དབྱིན་ཇི་གི་ད་སྒྲུབ་ཀྱི་མིང་དེ་ཏག་ཏག་ཧ་གོ་མ་སོང་། གང་ལྟར་ཀྱང་དོན་དག་དེ་ག་རེ་རེད་ཟེར་བ་ཡིན་ན། ཞོགས་པ་ནས་དགོང་དག་ད་མི་འདི་གི་ཡི་གེ་ཨི་མེལ་དེ་བྲིས་དང་དེའི་བར་དུ། དཔེར་ན་ཞོགས་ཀའི་ཆུ་ཚོད་6པ་ནས་དགོང་དག་ཆུ་ཚོད་6པ་ཟེར་བ་དེ་ད་དཔེ་དེ་ཆར་པ་རྐྱང་རྐྱང་བཏང་ནས་བསྡད་སོང་། ད་དུང་ཡང་བཏང་གི་འདུག་ལབ་ཡ་དེ་རེད། ཆར་པ་གཏོང་དང་གཏོང་བཞིན་པ་རེད་ཤག་ལབ་ཡ་གི་དོན་དག་དེ་རེད། ད་དེ་རིང་ཉིན་གང་ལ་ཆར་པ་གཏོང་དང་གཏོང་བཞིན་པ་རེད་འདུག་ལབ་ཡ་གི་དོན་དག་དེ་རེད། འདི་ལ་དབྱིན་ཇི་གི་ཕལ་ཆེར་tense འདི་གི་མིང་ལ་past continuous ཡིན་ན་present continuous ཡིན་ན་ཅིག་གོ་ད་ཕལ་ཆེར་continuous ཅིག་དེ་རེད། འདི་ལ་pouring ལབ་ཡ་དེ་རེད་དོ། ད་བྱས་སོང་། In fact, I have never seen such a torrential rain. In fact, དོན་དངོས་ལ་I have never seen such a torrential rain. ངའི་གི་མི་ཚེ་གི་ནང་ལ་འདི་ལྟ་བུའི་གི་ཆར་པ་ཤུགས་ཆེན་པོ་ཅིག་མཐོང་མྱོང་མེད། Torrential ལབ་དུས་ཙམ་པ་ལ་ཆར་ཆུ་ཤུགས་ཆེན་པོ་བབས་པ་ལ་གོ་གི་རེད། Torrential rain ཨ་ནི་ཆར་པ་ཤུགས་ཆེན་པོ་འདི་མི་ཚེ་ལ་བཏང་བ་མཐོང་མྱོང་གོ་ར་མེད། I have never seen མཐོང་མྱོང་གོ་ར་མེད། Such a torrential rain ཨ་ནི་ཆར་པ་འདི་འདྲའི་ཤུགས་ཆེན་པོ་ཅིག་མཐོང་མྱོང་མེད། ད་འདི་ལ་མཆན་གཅིག་འདུག་བཞི་པ་དེ་ག་རེ་རེད་ཤག Heavy rain ད་ཆར་པ་ཤུགས་ཆེན་པོ་བཏང་བ་ལ་heavy rain ལབ་དགོས་རེད་བ། དེ་བྱས། It is freezing cold in the tent. ད་ཁོ་ཚོ་བསྡད་ས་ག་རེ་ཤག་གུར་གཅིག་ནང་ལ་བསྡད་དེ་འདུག་ག་རེ་ཤག It is freezing cold. སྤྱིར་བཏང་cold ཟེར་ན་ག་རེ། གྲང་མོ་འདུག་གནམ་གཤིས་གྲང་མོ་འདུག་ལབ་ཡ་དེ་རེད། It's very cold ལབ་ན་ཞེ་པོ་གྲང་མོ་འདུག་ད་ད་ལྟ་ག་རེ་ཤག Freezing cold ད་དཔེ་ད་འཁྱག་ཤི་ཐེབས་ཡ་གི་དེ་འདྲའི་གི་ད་གནམ་གཤིས་གྲང་མོ་འདུག་ཧ་ལས་པའི་གྲང་མོ་འདུག་ཟེར་གི་དོན་དག་It's freezing cold in the tent. གུར་ནང་ལ་དེ་འདྲའི་ཆེན་པོ་འདུག་གྲང་མོ་འདུག We all got soaked. ད་དེ་ལ་ཚིག་དེ་ཡང་བསྐྱར་སླེབས་སོང་། ཡང་soaked ལབ་ཡ་དེ། དེ་ལ་ད་གིན་དེ་ག་རེ་soak up the sunshine ཟེར་བ་ན་enjoy the sunshine ལ་གོ་གི་རེད་ལབ་སོང་། ཉི་འོད་ལོངས་སུ་སྤྱད་པ་ལ། ད་ད་ལྟ་དེ་ལ་ག་རེ་ཤག Soak up ལབ་དུས་ཙམ་པ་we all got soaked. རྦད་དེ་རློན་པ་རློན་རྐྱང་སྦངས་སོང་ལབ་ཡ་དེ་རེད། ད་ང་ཚོ་ ཕོར་པ་བཀྲུ་ཡ་དེ་ཕོར་པ་ནི་དུང་ཁའི་ནང་ལ་ཕར་སྦངས་ལབ་ཡ་དེ་soak up the dish ལབ་ཀྱི་རེད་ལབ་སོང་། དེ་ནང་བཞིན་དེ་ལ་ག་རེ་བྱ། We all got soaked. ད་ང་ཚོ་རྦད་ཁོ་རང་རློན་པ་རློན་རྐྱང་ཆགས་སོང་ལབ་ཡ་དེ་རེད། Every half hour we look out of the tent hoping for a break in the clouds. བྱས་ཙང་སྐར་མ་30་རེ་རེ་གི་ནང་ཚུད་ལ། Every half hour. ད་ཆུ་ཚོད་hour ལ་half སྐར་མ་60་ཡོད་རེད་བ། ད་every half hour ལ་དེ་སྐར་མ་30་ལ་རེད་བ། བྱས་ཙང་ཆུ་ཚོད་ཕྱེད་ཀ་རེ་རེ་ལ་ལབ་ན་འགྲིག་གི་རེད། ཡང་མིན་ན་སྐར་མ་30་གི་ནང་ཚུད་རེ་རེ་ལ་we look out of the tent. གུར་གྱི་ཕྱི་ལོགས་ལ་བལྟས་ནས་རེ་བ་ག་རེ་རྒྱག་གི་ཡོད་ཟེར། Hoping for a break in the clouds. ཨ་ནི་སྤྲིན་པ་གི་ནང་ལ་དེ་ཅིག་break སླེབས་ན་བསམ་ཡག་གི་རེ་བ་རྒྱག་གི་ཡོད། ད་གང་ལྟར་ཀྱང་ག་རེ། ཨ་ནི་ཆར་སྤྲིན་ཡོད་ར། ང་ཚོ་ཆར་པའི་གི་སྤྲིན་པ་rain cloud། ཆར་སྤྲིན་དེ་སྟུག་པོ་ཡོད་པ་ཡིན་ན་ཨ་ནི་ཆར་པ་དེ་ཕར་ཡལ་ཡ་ལ་དཀའ་ལས་ཁག་པོ་ཡོད་ར་བ། ད་ཆར་པ་དེ་ག་རེ་ཟེར། སྤྲིན་པ་དེ་ཏོག་ཙམ་ཀྲབ་ཀྲབ་འདྲ་བོ་ཆགས། སྤྲིན་པ་དེ་དཀར་པོ་ཆགས་ཡོད་ན་རླུང་ཏོག་ཙམ་སླེབས་པ་དང་སྤྲིན་པ་དེ་ལམ་སང་ཡལ་འགྲོ་ར། དེ་ནང་བཞིན་ད་ཁོ་ཚོ་ནམ་མཁའ་ལ་སྤྲིན་པ་ཏོག་ཙམ་ཡལ་ཡ་གི་རེ་བ་བྱེད་ཀྱི་ཡོད། In vain. Vain ལ་དེ་ག་རེ། རེ་བ་སྟོང་ཟད་ཕྱིན་སོང་ལབ་ཡ་དེ་རེད། ད་གང་ལྟར་ཀྱང་དེའི་ཉི་མ་དེ་ལ་ཆར་པ་བབས་བསྡད་བསྡད་ཡ་དེ་ཚོ་in vain. We are going to a hotel next year. ལོ་རྗེས་མ་ང་ཚོ་གུར་ནང་ལ་བསྡད་ངེས་མེད། ག་པར་བསྡད་ངེས་ཟེར། མགྲོན་ཁང་ཅིག་ནང་ལ་བསྡད་ཡ་ཡིན། We are going to a hotel next year. དེ་ཆགས་སོང་། ད་ཨི་མེལ་གསུམ་པ་དེ་ག་རེ་ཤག It rained heavily all day yesterday, but it's dry at the moment. ད་rained heavily ཆར་པ་ཤུགས་ཆེན་པོ་བཏང་བ་ལ་rained heavily། སྤྱིར་བཏང་ང་ཚོ་heavy ལབ་དུས་ད་ནམ་རྒྱུན་ལྗིད་ཁོག་ཆེན་པོ་ལ་གོ་དགོས་རེད། ད་ད་རིང་ཆར་པ་དང་མཉམ་དུ་བརྗོད་དུས་ཙམ་པ་ལ་ག་རེ་ཡང་ཆར་པ་ཤུགས་ཆེན་པོ་བཏང་སོང་ལབ་ཡ་དོན་དག་དེ་རེད། ད་ཁ་སང་ཉིན་གང་ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་སོང་། All day yesterday. ཁ་སང་ཉིན་གང་ཆར་པ་ཤུགས་ཆེན་པོ་ཞེ་པོ་བཏང་སོང་། But ཡིན་ན་ཡང་it's dry at the moment. ཡིན་ན་ད་ད་ལྟ་སྐམ་པོ་རེད་དེ་ཤག་ད་ལྟ་at the moment ལབ་དུས་ད་ལྟ་ལ་གོ། ད་ཡི་གེ་མི་འདི་གི་ཡི་གེ་འབྲི་དང་འབྲི་བཞིན་པའི་གི་སྐབས་སུ་དེ་རེད། At the moment ལབ་དུས་ཙམ་པ་ད་ལྟ་རང་ལ་གོ། ད་འདི་གི་སྐད་ཅིག་རང་དེ་ལ་གོ་ན་འགྲིག་གོ། བྱས་ཙང་ཨ་ནི་ཆར་པ་འབབ་གི་མི་འདུག་ཨ་ནི་སྐམ་པོ་རེད་ཤག་ལ་གོ། There is thick cloud though, and it certainly looks like rain. ད་ག་རེ་ཤག་ཡིན་ན་ཡང་though ལབ་དུས་ཡིན་ན་ཡང་གོ་གོ་ར། There is thick cloud. ཨ་ནི་སྤྲིན་པ་མཐུག་པོ་དེ་འདྲ་ཡང་ཁ་ཤས་ཤིག་ཆགས་བསྡད་ཤག And it certainly looks like rain. ཕར་བལྟས་ཡོང་དུས་ཙམ་པ་ལ་ག་རེ་ཤག་ཟེར། ཨ་ནི་ཆར་པ་ཕལ་ཆེར་འབབ་ཡ་ཡིན་ས་རེད། འདི་ལ་མཆན་ལྔ་པ་ཅིག་འདུག་མཆན་ལྔ་པ་དེ་ག་རེ་ཤག་འདི་ལ་བལྟས་པ་ཡིན་ན། Looks as if it is going to rain. ཆར་པ་འབབ་མདོག་ཁ་པོ་འདུག་ལབ་ཡ་གི་དོན་དག་དེ་རེད་ལབ་སོང་། It looks like rain ལབ་ཡ་དུས་ཙམ་པ་ལ་དེ་རེད་དོ། སྤྱིར་བཏང་དེ་ད་མ་གཞི་ནས་གོ་གི་འདུག་ང་ཚོ་བལྟས་པ་ཡིན་ན། Quite a strong wind is blowing too. ཨ་ནི་wind ལབ་དུས་ག་རེ་ང་ཚོ་རླུང་རེད་བ། ད་རླུང་གང་འཚམ་ཤུགས་ཆེན་པོ་ཅན་ཅིག་གི་རླུང་strong wind is blowing. རླུང་དེ་ལངས་གི་འདུག་རླུང་དེ་རྒྱག་གི་འདུག་ལབ་ཡ་དོན་དག་རེད། Blowing too. ཨ་ནི་རླུང་དེ་རྒྱག་གི་འདུག I'm glad we brought warm clothes. Clothes ལབ་དུས་སྟོད་ཐུང་དང་གོས་ཐུང་གོས་གཟན་ལ་གོ་དགོས་ར། བྱས་ཙང་གོས་གཟན་དེ་དྲོན་པོ་དེ་འདྲ་འཁྱེར་བ་སོང་ཙང་ཨ་ནི་ཡག་པོ་བྱུང་ཤག་ལབ་ཡ་དེ་རེད། I am glad. དགའ་བོ་བྱུང་ལབ་ཡ་དེ་རེད། ད་ང་ཚོ་བོད་སྐད་ནང་བཤད་པ་ཡིན་ན་ཨ་ནི་གོས་གཟན་དེ་དྲོ་པོ་དེ་འདྲ་འཁྱེར་ཡོད་པ་ལ་ཡག་པོ་བྱུང་ཤག་ལབ་ཡ་དོན་དག་དེ་རེད། ད་དེ་མི་ཕར་ཚུར་ཨི་མེལ་བཏང་ནས་ཨ་ནི་གནམ་གཤིས་ག་འདྲ་ཡོད་མེད་ཀྱི་འགྲེལ་བཤད་ཀྱི་སྐོར་དེ་ཆགས་སོང་བ། དེའི་ནང་ལ་ག་རེ་སྦྱངས་སོང་ང་ཚོ། Unbroken sunshine. Unbroken sunshine ལབ་དུས་ཉི་མ་རྦད་དེ་རྒྱུན་ཆད་མེད་པར་ཤར་བ་དེ་ལ་བྱེད། Scorching hot ལབ་དུས་ཧ་ལས་པའི་གི་ཚ་བ་ཆེན་པོ་ཡིན་པ། དེ་ནས་soaking up the sunshine ལབ་དུས་ཨ་ནི་ཉི་མ་དྲོ་ཉི་མ་འདས་ནས་ལྷོད་ལྷོད་བྱས་ནས་བསྡད་པ་དེ་སྦྱངས་སོང་། དེ་ནས་pouring with the rain ཆར་པ་ཤུགས་ཆེན་པོ་བཏང་པ་ལ་ཨ་ནི་pouring with the rain། ད་ངའི་ཕ་ཡུལ་ན་འདི་ལ་ག་རེ་ལབ་རེད། ཆར་པ་མཛོ་བཞག་གི་འདུག་ལབ་རེད། མ་ཆུ་མ་མཛོ་བ་དང་གཅིག་པ། དེ་ནས་torrential rain ལབ་དུས་ཡང་ཆར་པ་ཤུགས་ཆེན་པོ་བབས་པ་ལ། དེ་ནས་freezing cold ལབ་དུས་ཧ་ལས་པའི་གི་གནམ་གཤིས་གྲང་མོ་ཡིན་པ། And got soaked ལབ་དུས་གཟུགས་པོ་རྦད་དེ་རློན་པ་རློན་རྐྱང་ཆགས་ནས་སྦངས་པ་ལ་གོ་སོང་། A break in the clouds ནི་སྤྲིན་པ་དེ་མར་ཡལ་བ། ཉི་མ་ཤར་བ་དེ་གི་དོན་དག་ལ་གོ་སོང་། བྱས་ཙང་དེ་རྗེས་དེ་ནས་ག་རེ། Rained heavily ཆར་པ་ཤུགས་ཆེན་པོ་བཏང་པ། Thick cloud སྤྲིན་པ་མཐུག་པོ། Looks like rain ལབ་དུས་ཙམ་པ་ལ་ག་རེ། ཆར་པ་འབབ་ཡ་ཡིན་པ། ཧ་ལམ་འབབ་རྒྱུ་གཏན་འཁེལ་གྱི་བཟོ་འདྲ་ཅིག Strong wind ཨ་ནི་རླུང་ཤུགས་ཆེན་པོ། Is blowing ལབ་དུས་ཙམ་པ་རླུང་ཤུགས་ཆེན་པོ་བརྒྱབ་པ། བྱས་ཙང་ང་ཚོ་འདིའི་གི་ཨི་མེལ་འདི་གསུམ་ནང་ལ་གནམ་གཤིས་ཚ་གྲང་དང་གཅིག་ཆར་པ་དང་གཅིག་དེ་དང་འབྲེལ་བའི་གི་ཚིག་མང་པོ་ཞིག་སྦྱངས་ཚར་སོང་། ད་དེ་ནས་ང་ཚོ་འདི་འོག་ལ་ག་རེ་བྱ། B གི་ནང་ལ་weather conditions། Conditions ལབ་དུས་གནས་བབ་རེད་བ། Weather ལབ་དུས་གནམ་གཤིས། གནམ་གཤིས་ཀྱི་གནས་བབ་ལ། ད་གནམ་གཤིས་ཀྱི་གནས་བབ་ཡག་རུ་འགྲོ་བ་སྡུག་རུ་འགྲོ་བ་འདྲ་མི་འདྲ་ཡོད་ར། དེའི་སྐོར་དེ་རེད་དོ། ད་ ད་དེ་ལ་ག་རེ་ཤག collocation་སྦྱང་དགོས་ར་ང་ཚོ་དེ་བྱེད་དེ་དཔེ་མཚོན་example་དེ་འོ་དེ་comment། comment་དེ་མཆན་རེད་ད་ང་ཚོ། བོད་པའི་གི་ང་ཚོ་ནང་ཆོས་ཀྱི་དཔེ་ཆ་གི་ནང་ལ་commentary་ལབ་ཙམ་པ་ལ་འགྲེལ་པ་ལ་གོ་གི་རེད། ད་གང་ལྟར་ཀྱང་འགྲེལ་པ་ལབ་ན་མ་ལབ་ན་ག་རེ། བླ་མ་ཡིན་ན་འདྲ་སངས་རྒྱས་ཡིན་ན་གང་གིས་གསུངས་བཞག་པའི་གི་བཀའ་དེ་ལ་འགྲེལ་པ་རྒྱག་ཡ་དེ་རེད། བྱས་ཙང་འདིའི་གི་དཔེ་མཚོན་དེ་ཚོ་གི་འགྲེལ་པ་དེ་འདི་ལ་ཡོད་རེད་ད་comment། དེ་ཅི་ད་ག་རེ་བྱ། དང་པོ་ང་ཚོ་collocation་དེ་བལྟས་པ་ཡིན་ན། Weather deteriorates། ད་དེ་ལ་ཚིག་གཅིག་འདུག་འདི་ཚིག་དེ་ཡག་པོ་ཡོད་རེད། དབྱིན་ཇིའི་བྱ་ཚིག་deteriorate་ལབ་ཙམ་པ་སྡུག་ཏུ་འགྲོ་བ་ལ་གོ། དེ་གི་དོན་དག་ག་རེ་བྱ། Opposite improve། ཡར་རྒྱས་འགྲོ་བ་ལ་གོ། ད་གནམ་གཤིས་སྡུག་ཏུ་འགྲོ་ཕྱིན་པ་ན་the weather deteriorates་ལབ་ན་ཏག་ཏག་ཆགས་གོ། ད་འདི་ལ་ང་ཚོ་ག་རེ་བྱ། དཔེ་མཚོན། The weather is likely to deteriorate later on today. ད་དེ་རིང་ཅུང་ཙམ་འགོར་བའི་གི་རྗེས་ལ་ལ། later on་ལབ་ཙམ་པ་ལ་རྗེས་ལ་སོང་ནས་ད་མི་འདི་གི་སྐད་ཆ་འདི་དཔེར་ན་ཆུ་ཚོད་9་པ་10་པ་དེ་འདྲ་བཤད་པ་ཡིན་ན་ཆུ་ཚོད་4་པ་5་པ་ལ་ཕལ་ཆེར་གནམ་གཤིས་སྡུག་རུ་འགྲོ་གི་འདུག་ལབ་ཡ་གི་དོན་དག་དེ་འདྲ་བ་ཆགས་ཀྱི་འདུག later on today་ལབ་དུས་དེ་རིང་གི་ཕྱི་དྲོ་ཟེར་བ་ལ་དོན་དག་གོ། The weather is likely to deteriorate. ཨ་ནི། གནམ་གཤིས་དེ་ཧ་ལ་ཕལ་ཆེར་གྱི་ལ་གོ། ད་likely་ལབ་དུས་ཙམ་པ་ལ་ཕལ་ཆེར་སྡུག་ཏུ་འགྲོ་ས་རེད། དེ་རིང་ཏོག་ཙམ་འགོར་ཚར་བའི་རྗེས་ལ་གནམ་གཤིས་དེ་ཕལ་ཆེར་སྡུག་ཏུ་འགྲོ་ས་རེད་ལབ་ཡ་དོན་དག་དེ་རེད། ད་མཆན་དེ་ནང་ག་རེ་རེད་ཤག Deteriorate is quite formal. ད་deteriorate་ལབ་ཡ་གི་བྱ་ཚིག་དེ་is quite formal. འདི་ཡི་གེ་དང་ཤུགས་ཆེན་པོ་ཞིག་ཞེ་ས་དང་མཐུན་པ་དེ་འདྲ་གི་ཚིག་ཆགས་ཀྱི་རེད། The weather is getting worse is more informal. ད། གནམ་གཤིས་སྡུག་རུ་འགྲོ་གི་འདུག་ལབ་ཡ་གི་ཚིག་དེ་deteriorate་ལབ་ཡ་གི་ཚིག་དེ་མ་ཡིན་པ་གཞན་པ་ཅིག་བེད་སྤྱོད་གཏོང་དགོས་ན་getting worse། worse་ལབ་དུས་སྡུག་རུ་འགྲོ་བ་ར། getting worse་ཁོ་ག་པར་བརྒྱབ་ན་འགྲིག་གི་རེད། My mother's health condition is getting worse. ངའི་ཨ་མའི་གི་འཕྲོད་བསྟེན་ཡང་སྡུག་རུ་འགྲོ་གི་འདུག་ལབ་ཡ་ད་ག་པར་བརྒྱབ་ན་འགྲིག་གི་རེད། ད་getting worse་ལབ་ཡ་དེ། དེ་ཡང་དེ་informal་ད་ཁ་སྐད་དང་མཐུན་པ་རེད། དེ་ཆགས་སོང་། Thick or dense fog, patches of fog or mist and blanket of fog, literary. ད་འདི་ག་རེ་ཤག་ཡི་གེ་དང་མཐུན་པ་རེད། literary་ལབ་དུས་ཙམ་པ་ལ། Fog or mist comes down. Comes down་ལབ་ཡ་དེ་ཆགས་སོང་། དེ་གི་དོན་དག་ག་རེ་ཤག opposite lift། ཡར་དྭངས་པ་ལ་གོ་དགོས་ར། ད་དེ་ལ་དཔེ་མཚོན་ང་ཚོ་བལྟས་པ་ཡིན་ན་ག་རེ་ཤག There is thick fog on the motorway. Motorway་ཟེར་དུས་ལམ་ཁ་རང་ལ་གོ་ན་འགྲིག་གོ། ད་ང་ཚོ་མོ་ཊ་དང་སྦག་སྦག་གི་ལམ་ཁ་བྱས་ཙང་ལམ་ཐོག་ལ་ཨ་ནི་fog་ཟེར་དུས་ག་རེ། སྨུག་པ་རེད་བ། སྨུག་པ་མཐུག་པོ་ཅིག་ཆགས་བསྡད་ཤག་ལབ་ཡ་དེ་གོ། Thick fog. There is thick fog on the motorway. ལམ་ཐོག་ལ་སྨུག་པ་མཐུག་པོ་ཞིག་ཆགས་བསྡད་ཤག་ལབ་ཡ་དེ་རེད། ད་thick་ལབ་དུས་ཙམ་པ་མཐུག་པོ་ཆགས་ཀྱི་འདུག་དེ་ག་ནང་བཞིན་dense་ལབ་དུས་ཡང་མཐུག་པོ་ཆགས་ཀྱི་འདུག thick་དང་dense་ག་རེ་ལབ་ན་བེད་སྤྱོད་བཏང་ན་འགྲིག་གི་འདུག་དེ་ལ་ང་ཚོ་or་ལབ་ཡ་དོན་དག་དེ་རེད་བ། དེ་བྱས། There are patches of fog on the east coast, but these should lift by midday. ད་ག་ལབ་སོང་། དེ་ལ་patches of fogs། ང་ཚོ་འདི་གི་དོན་དག་དེ་དེ་ལ་སླེབས་སོང་། patches of fog་ལབ་ན་འགྲིག་འདུག་ཡང་མིན་ན་patches of mist། fog་ལབ་དུས་སྨུག་པ་བྱས། mist་ལབ་དུས་ན་བུན་ལབ་ཡ་དེ་རེད། ད་དེ་ལ་ག་རེ་བཞག There are patches of fog on the east coast, but these should lift by the midday. Lift. ཨ་ནི་East Coast་ལ་མཚོ་འགྲམ་ལ་གོ་ར། Coast་ལབ་དུས་ཙམ་པ་ལ་མཚོ་འགྲམ། ཤར་ཕྱོགས་ཀྱི་མཚོ་འགྲམ་ལ་ཨ་ནི་སྨུག་པ་རབ་རིབ་ཞིག་ཆགས་བསྡད་ཤག་ལབ་ཡ། Patches of fogs་ལབ་དུས་ཙམ་པ་ལ་ས་ཆ་ཁ་ཤས་སུ་སྨུག་པ་ཡོད་པ། ཡང་ཁ་ཤས་སུ་སྨུག་པ་མེད་པ་ཅིག་ཡོད་རེད་བ། དེ་ལ་patches of fog། དེ་གོ་གི། སྤྱིར་བཏང་ང་ཚོ་ནམ་རྒྱུན་patch་ལབ་ན་ག་རེ། སོ་སོ་གི་གོས་ཟས་རས་པ་ཡིན་ན་དེ་ལ་patch་བྱེད་དུས་ཙམ་པ་ལ་ག་རེ། ལྷན་པོ་རྒྱག་པ་ལ་གོ་དགོས་རེད། ད་ནི་ད་ལྟ་དེ་ལ་ག་རེ། Patches of fog་ལབ་ཙམ་པ་ལ་ས་ཆ་ཁ་ཤས་སུ་སྨུག་པ་ཡོད་པ། ཁ་ཤས་སུ་སྨུག་པ་མེད་པ་དེ་འདྲ་ལ་གོ་དགོས་རེད། བྱས་ཙང་མཚོ་འགྲམ་གྱི་ཤར་ཕྱོགས་དེ་ལ་ཨ་ནི་ས་ཆ་ཁ་ཤས་སྨུག་པ་ཆགས། ཁ་ཤས་ལ་སྨུག་པ་ཆགས་མི་འདུག But these་ཡིན་ན་འདི་ཚོ། སྨུག་པ་འདི་ཚོ་should lift by midday། ཉིན་གུང་ཆགས་དུས་ཙམ་པ་ལ་འདི་སྨུག་པ་དེ་ཚོ་དྭངས་འགྲོ་ཡ་རེད་ལ། དྭངས་ཀྱི་རེད་ལབ་དུས་ཙམ་པ་ལ་སྨུག་པ་དྭངས་པ་ལ་lift་ལབ། ཡ་སྨུག་པ་ད་lift་ལབ་དུས་ཙམ་པ་ས་ཐོག་ནས་ཡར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 ་འགྲོ་དུས་ཙམ་པ་ལ་ནམ་མཁའ་ལ་དུས་ཁོ་ག་ལེ་ག་ལེ་བྱས་ན་སྤྲིན་པ་ཆགས་འགྲོ་གི་རེད། དེའི་དོན་དག་དེ་རེད། ད་དེ་ལ་མཆན་ག་རེ་བཞག Patches of fog or mist are small areas of frost or mist or fog. ད་ག་རེ་ཟེར། སྤྲིན་པ། སྨུག་པ་ཡིན་ན་འདྲ། ན་བུན་ཡིན་ན་འདྲ། དེ་དང་མཉམ་དུ་patches་ལབ་ཡ་གི་ཚིག་དེ་སྦྱར་དུས་ཙམ་པ་ལ་ག་རེ་ཟེར། ས་ཆ་ཁ་ཤས་ཅིག་རང་ལ་ཨ་ནི་འདི་ཡི་གི་སྨུག་པ་ཡིན་ན་འདྲ། ན་བུན་དེ་ལ་འཁྲིགས་བསྡད་པ་ལ་གོ་གི་རེད། Whereas་དེ་ལས་ལྡོག་སྟེ་ལབ་ཡ་དེ་རེད་བ། A blanket of fog or blanket of mist is thicker and more extensive. ད་བྷ་ལན་ཀེཊ་ལབ་དུས་ནམ་རྒྱུན་ག་རེ་ང་ཚོ་སོ་སོ་གི་ཀམ་བལ་ལེན་གོ་དགོས་རེད་བ། ད་དེ་རིང་འདི་ལ་བྷ་ལན་ཀེཊ་ཨོཕ་ཕོག་ལབ་ཙམ་པ་ལ་ཨ་ནི་ཏོག་ཙམ་སྨུག་པ་ཡིན་ན་འདྲ་ན་བུན་ཡིན་ན་འདྲ་ག་རེ་ཡིན་ན་མཐུག་པོ་ཡོད་པ། ཨེགས་ཊེན་སིབ་ཡིན་པ། མཐུག་པོ་ཡོད་པ་ཏོག་ཙམ་རྒྱ་ཆེ་བ་ལ་གོ་དགོས་རེད། དེ་ནས་ག་རེ་ཤག Strong sun. སན་ལབ་དུས་ཉི་མ་རེད་བ། སི་ཊོང་ལབ་དུས་ཙམ་པ་ད་ནམ་རྒྱུན་ང་ཚོ་ཤུགས་ཆེན་པོ་ལ་གོ། ད་དེ་རིང་ཉི་མ་ཤུགས་ཆེན་པོ་བསྟན་པ་ལ་གོ་དགོས། དེ་གི་ལྡོག་ཕྱོགས་ག་རེ་ཤག་ཝིག་ཉི་མ་ཤུགས་ཞེ་དྲག་མི་འདུག་ལབ་དེ་རེད་བ། Avoid going on the beach at midday when the sun is strongest. དེ་ནས་ཉིན་གུང་ཉི་མ་ཤུགས་ཆེ་ཤོས་ཀྱི་སྐབས་སུ་བིཆ་སྒང་ལ་མ་འགྲོ། མཚོ་འགྲམ་ལ་མ་འགྲོ། ཨ་བོའིཌ་ལབ་དུས་ལས་ཀ་ག་རེ་ཡིན་ན་གཡོལ་བ་ལ་གོ་དགོས་རེད་བ། ད་དེ་རིང་ག་རེ་ཟེར། Avoid going on the beach. མཚོ་ཐོག་ལ་འགྲོ་ཡ་གཡོལ་ལབ་དགོས་རེད། ག་དུས་གཡོལ་དགོས་རེད་ཟེར། ཉི་མའི་གུང་ལ། ག་རེ་བྱས་ནས། When the sun is hottest. ཉི་མ་ཤུགས་ཆེན་པོ་ཡིན་པའི་སྐབས། ད་འདི་ཡི་གེ་སེན་ཊེན་སི་འདི་ཆ་ཚང་ཅིག་བོད་སྐད་ནང་ནས་མཐུན་པ་དང་འགྲེལ་བཤད་རྒྱག་དགོས་ན་ག་རེ། ཉི་མའི་གུང་། ཉིན་གུང་ཉི་མ་ཧ་ཅང་ཤུགས་ཆེ་བའི་ཚ་བོ་ཡིན་པའི་སྐབས་སུ་མཚོ་འགྲམ་ལ་མ་འགྲོ་ལབ་ཡ་དོན་དག་ད་ག་རང་ཆགས་ཡོད་རེད། ད་འདི་གང་ཡིན་ན་མི་ཤེས། དེ་ལ་མཆན་བཀོད་མི་འདུག Heavy rain, not strong rains. ད་ང་ཚོ་སི་ཊོང་ལབ་ཡ་ཚིག་དེ་ག་པར་སླེབས་སོང་། ཉི་འོད་ལ་སླེབས་སོང་ཨ། དེ་ནས་གཞན་པ་ག་པར་སླེབས་སོང་། ཝིན་ཌི་ལ་སླེབས་སོང་ཨ། རླུང་ཤུགས་ཆེན་པོ་འདུག་ལབ་ཡ་དང་གཅིག་ཨ་ནི་ཉི་མ་ཤུགས་ཆེན་པོ་བསྟན་འདུག་ལབ་ཡ། ད་ཡིན་ན་ཆར་པ་ལ་སི་ཊོང་རེན་ལབ་ཡ་ཡོད་མ་རེད། ཆར་པ་ག་དུས་ནས་ག་རེ། ཧེ་བི་རེན་ལབ་དགོས་རེད། དེ་དང་གཅིག་དེ་ནས་ཌ་རའི་ཝིང་རེན། སྤྱིར་བཏང་ང་ཚོ་ཌ་རའི་ཝིང་ལབ་ན་མོ་ཊ་བཏང་བ་ལ་གོ་ར། ད་ལྟ་དེ་ལ་ཌ་རའི་ཝིང་རེན་ལབ་དུས་ག་རེ། ཆར་པ་ཤུགས་ཆེན་པོ་ཡོད་པ་ནི་བབས་དུས་ཙམ་པ་ལ་མགྱོགས་པོ་འབབ་མཁན་དེ་འདྲ་ལ་གོ། ད་དཔེར་ན་དེ་ལ་ག་རེ་ཤག་དཔེ་མཚོན། Road conditions are difficult because of the driving rain. ཨ་ནི་ལམ་གྱི་གནས་བབ་དེ་ཚོ་ཡག་པོ་མི་འདུག are difficult. ད་དཔེར་ན་ལམ་ཐོག་ལ་རྡོ་འགྱེལ་བ་ལྟ་བུ་དང་། ཡང་མིན་ན་ཆུ་ཤུགས་ཆུ་མང་པོ་ཡོད་ན་ལམ་ཁ་ལ་མོ་ཊ་བཏང་ཡ་དང་དེ་འདྲ་དཀའ་ལས་ཡོད་རེད་བ། དེ་ག་རེ་བྱས་ནས་ཀོན་ཌི་ཤན་དེ་ཚོ་ཡག་པོ་མི་འདུག་ཟེར། Because of the driving rain. ཨ་ནི་ཆར་པ་ཤུགས་ཆེན་པོ་བབས་ཙང་། ཨ་ནི་ལམ་གྱི་གནས་སྟངས་ཡག་པོ་མི་འདུག་ལབ་ཡ་དེ་རེད་དོ། ད་དེ་ལ་མཆན་ག་རེ་བཞག Driving rain, rain falling fast and heavily. ཆར་པ་མར་བབས་དུས་ཙམ་པ་མགྱོགས་པོ་བབས་པ་མ་ཟད། ཨ་ནི་ཤུགས་ཆེན་པོ་བབས་པ་ལ་driving rain ལབ་ཀྱི་རེད། དེ་ནས་འོ་དེ་ག་རེ་བཞག Heavy, fresh or crisp or thick or driving snow. ད་དེ་གངས་དང་འབྲེལ་བའི་གི་ཨེ་ཇེག་ཊིབ་རྐྱང་རྐྱང་ཆགས་སོང་ཨ། Heavy snow ལབ་ན་འགྲིག་གི་འདུག Fresh snow ལབ་ན་འགྲིག་གི་འདུག Crisp snow ལབ་ན་འགྲིག་གི་འདུག Thick snow ལབ་ན་འགྲིག་གི་འདུག་ཡང་མིན་ན་driving snow ལབ་ན་འགྲིག་གི་འདུག་ད་དེ་སི་ནོ་དང་འབྲེལ་བའི་གངས་དང་ཁ་བ་དང་འབྲེལ་བའི་གི་རྒྱན་ཚིག་རྐྱང་རྐྱང་ཆགས་སོང་། ང་ཚོ་ཨེ་ཇེག་ཊིབ་རྐྱང་རྐྱང་། ད་དེ་ལ་ག་རེ་བཞག་དཔེ་མཚོན། The snow is lovely and crisp this morning. ད་ནངས་ཞོགས་པའི་གི་ཁ་བ་དེ་ཟེར་བ་ར། ད་སི་ནོ་ལབ་དུས་ཙམ་པ་ལ་is lovely ཧ་ལས་པའི་གི་ཡག་པོ་འདུག་སྙིང་རྗེ་པོ་འདུག་ལ། ད་ལབ་ལི་ནི་ཁོ་དོན་དག་འདྲ་བོ་ཅིག་གོ་བ་ཁར་རྒྱབ་རྒྱག་འདྲ་བོ་ར། ད་ཡག་པོ་འདུག་སྙིང་རྗེ་པོ་འདུག་ག་ལབ་ན་འགྲིག Lovely and crisp. ད་ཁི་རི་སྤ་ཟེར་བའི་གི་ཚིག་འདི་གི་དོན་དག་ག་རེ། འདི་ལ་ང་ཚོ་སླེབས་སོང་། ཁི་རི་སྤ། ཕི་རེ་ཤི་ཅིག་ཁི་རི་སྤ་ཚོ་སླེབས་སོང་། དེ་ལ་ད་ཁི་རི་སྤ་ཟེར་བའི་ཚིག་འདི་གི་དོན་དག་ག་རེ་རེད་ཤག་སྐམ་ཧྲོག་ཧྲོག་ལབ་ཡ་དེ་རེད། ཨ་ནི་དབྱིན་ཇི་གི་སི་ནོ་ལ་འགྲེལ་བཤད་རྒྱབ་དུས་ག་རེ། ཕི་རེ་ཤི་ཟེར་བའི་དོན་དག་དེ་ཡོད། ད་ཕི་རེ་ཤི་ནི་སོས་པ་རེད་བ། ཨ་ནི་ཁ་བ་སོས་པ། གངས་སོས་པ། ད་ནངས་རང་བབས་བསྡད་པའི་གངས་དེ་ག་དུས་ན་སོས་པ་རེད། ད་ཉི་མ་གཉིས་གསུམ་བཞི་ཙམ་འགྲོ་ཚར་རྗེས་ལ་ཉི་མའི་གི་གངས་དེ་ཞུ་གི་རེད། ཨ་ནི་རླུང་ཡར་མར་རྒྱབ་ཀྱི་གངས་ཀྱི་སྒང་ལ་ཅིག་ང་ཚོ་ཐལ་བ་དེ་ཆགས་སོང་བ་ན་གངས་ཞུ་ཕི་རེ་ཤི་ཡོད་མ་རེད། དེ་ལ་ཕི་རེ་ཤི་ལ། ད་ཁི་རི་སྤ་ལབ་དུས་ཙམ་པ་ག་རེ། སྐམ་ཧྲོག་ཧྲོག་ལབ་ཡ་དེ་རེད། ད་གངས་ད་ལྟ་རང་བབས་ཀྱི་དེའི་སྒང་ལ་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན་སྒྲ་ཅིག་གོ་ཡ། ང་ཚོ་རོག་རོག་རོག་ལབ་ནས་གོ་ཡ་ཅིག་ཡོད་རེད། དེ་ལ་ཁི་རི་སྤ་ལབ་ཡོད་རེད། སྤྱིར་བཏང་ཁི་རི་སྤ་ཟེར་བའི་ཚིག་དེ་ག་རེ། ང་ཚོ་ཁ་ལག་རིགས་དེ་འདྲ་ནི་བརླན་གཤེར་ཞེ་དྲག་མེད་པ། སྐམ་པོ་ཡིན་པ། ཨ་ནི་ཁ་ནང་ལ་ཟ་དུས་ཙམ་པ་ལ་སོ་བརྒྱབ་དུས་ཙམ་པ་ལ་ག་རེ། རོག་རོག་རོག་ལབ་ནས་ང་ཚོ་སྒྲ་ཐོན་ཡ་ཡོད་པ་ལ་ཁི་རི་སྤ་ལབ་ཡ་གི་ཚིག་དེ་ཡི་དོན་དག་དང་། ད་སི་ནོ་འདྲ་བོ་ཡིན་པ་ཡིན་ན། གངས་ཡིན་པ་ཡིན་ན། གངས་དེ་ས་སྒང་ལ་ཆགས་ཚར་བའི་རྗེས་ལ་མི་དེའི་སྒང་ལ་ཕྱིན་པ་ཡིན་ན། གངས་ཀྱི་སྐད་རྒྱག་རོག་རོག་ལབ། གལ་སྲིད་གངས་དེ་ཁི་རི་སྤ་མིན་པ་ཡིན་ན། ཨ་ནི་ཉི་མ་ཤར་རྗེས་དཔེར་ན་གངས་དེ་མར་འོག་ཏུ་ཞུ་ཚར་བ་ཡིན་ན། ཆུ་དང་དེ་འདྲ་ཡོད་དུས་ཙམ་པ་ལ་དེ་གི་སྐད་དེ་ཡོད་མ་རེད། ཆག་ཆག་ཆག་ལབ་ནས་ཡོང་གི་འདུག་བྱས་ཙང་གངས་ལ་ཁོ་ཚོ་གི་ཁི་རི་སྤ་ལབ་ཡ་གི་ཚིག་དེ་རྒྱག་གི་རེད། དེ་མ་ཡིན་པའི་ནམ་རྒྱུན་ག་རེ། ཌྲའི་སི་ནོ་ལབ་ཡ་དེ་ཚིག་དེ་རྒྱག་གི་རེད། ཡང་གངས་རྦད་དེ་སོས་པ་དེ་འདྲ་ལ་དེ་གོ་རེད། ད་དེ་ལ་ག་རེ་བྱ། Crisp snow, snow that is fresh and hard. ཨ་ནི་ Crisp snow ལབ་དུས་ཙམ་པ་ག་རེ་བྱ། གངས་དེ་སོས་པ་ཡིན་པ་མ་ཚད་མཁྲེགས་པོ་ཡང་ཡིན་པ། མཁྲེགས་པོ་ལབ་དུས་ཙམ་པ་ལ་རྦད་དེ་ཡང་སེ་ར་ནང་བཞིན་མ་རེད་ད། གངས་དེ་རྦད་དེ་ང་ཚོ་ཆུ་ནང་བླུགས་ན་ལམ་སང་ཞུ་འགྲོ་བ་དེ་མ་གཞི་ད་ཀྱི་ཞུ་མེད་པ། ཨ་ནི་གངས་ཆགས་ཡ་ཡོད་པ་དེ་འདྲ་ལ་གོ་དགོས་རེད། དེ་རེད། དེ་འདི་འོག་དེར་ག་རེ་བྱ། Frost། Hard frost། ད་frost ཟེར་བའི་གི་ཚིག་འདི་ལ་ག་རེ་གོ་དགོས་རེད། ང་ཚོ་བོད་སྐད་ཀྱི་ནང་ལ་ཅིག་ཡོད་ར། Frost ཟེར་བ་འདི་ལ་ག་རེ། སད་ལབ་ན་ངའི་ཕ་ཡུལ་འདྲ་བ་ན་སད་རྒྱབ་ཤག་ལབ་ར། ཞོགས་པ་ཏོག་ཙམ་གནམ་གཤིས་ཧ་ལས་པའི་གྲང་མོ་མ་ཡིན་པ། ཨ་ནི་ཏོག་ཙམ་གྲང་མོ་ཡོད་པ། ཨ་ནི་རྩྭ་དེ་ཚོ་སྒང་ལ་ཏོག་ཙམ་ཅིག་འཁྱག་པ་ཆུང་ཆུང་ཆགས་བསྡད་པ་འདི་ལ་frost ལབ། ཨ་ནི་ས་ཆ་ཁ་ཤས་ལ་ཡང་འདི་ལ་སད་ལབ་གི་མི་འདུག་ད་རྒྱུན་ལྡན་ཡི་གེ་དང་མཐུན་པ་འདི་ལ་ག་རེ་ལབ་གི་རེད། བག་མོ་ལབ་ཡ་དེ་རེད། བ་མོ། ད་ཡི་གེ་ཀློག་སྟངས་མ་འགྲིག་པས་ན་འདི་ག་རེ། ཕ་མོ། ཨ་ནི་བ་ཕྱུགས་མོ་ལ་གོ་ཡ་གི་དེ་ཡོད་རེད་ད་གོ། ཡིན་ན་ད་བ་མོ་ལབ་ཡ་དེ་རེད། ཚིག་གི་དོན་དག་དེ་ག་རེ། བ་མོ་ལབ་ན་འགྲིག་གི་རེད། སད་ལབ་ན་ཡང་འགྲིག་གི་རེད། འདི་གི་frost ལབ་ཡ་ཅིག་ཡོད་རེད། ང་ཚོ་རྩྭ་དང་ཅིག་དེ་འདྲའི་སྒང་ལ་དགུན་ཁ་ཚོ་ཆགས་དུས་ཙམ་པ་ལ་དེ་རྩྭ་སྒང་ལ་འཁྱག་པ་ཆུང་ཆུང་དེ་འདྲ་ཆགས་བསྡད་པ་དེའི་དོན་དག་དེ་རེད། ད་hard frost ལབ་སོང་། There will be a hard frost tonight. ད་དོ་དགོང་དགོང་དག་ཨ་ནི་སད་ཏོག་ཙམ་ཅིག་རྒྱག་གི་རེད་ལབ་ཡ་དོན་དག་རེད། ད་སང་ཉིན་ཞོགས་པ་ཡར་ལངས་དུས་ཙམ་པ་ག་རེ། རྩྭ་གི་སྒང་ལ་འཁྱག་པ་ཆུང་ཆུང་དེ་འདྲ་རྒྱག་བསྡད་པ་ལ་གོ་གི་རེད། ད་འདི་གི་དོན་དག་ opposite ག་རེ་འདུག Opposite of hard frost, a light frost. ད་འདི་གི་hard གི་ལྡོག་ཟླ་ག་རེ་བྱ། Light frost ལབ་ཡ་དེ་རེད་དོ། བྱས་ཙང་ནམ་རྒྱུན་ང་ཚོ་ hard གི་ལྡོག་ཕྱོགས་ག་རེ། Soft རེད་བ། བྱས་ཙང་ད་ཁོ་ཚོ་གི་འཁྲུག་འགྲོ་གི་རེད་ཙང་རྐང་བཙུགས་ནས་ག་རེ་ལབ་བྱ། Frost སད་དང་མཉམ་དུ་ཨ་ནི་hard གི་ལྡོག་ཟླ་རྒྱག་པ་ཡིན་ན་དབྱིན་ཇིའི་ནང་ལ་ག་དུས་ན་ light ལབ་ཡ་དེ་རྒྱག་དགོས་ད་དེ་རེད། བ་མོ་ལབ་ཡ་དེ་ཚིག་དེ་ང་ཚོ་བོད་སྐད་བོད་ཡིག་གི་ཚིག་མཛོད་ནང་ལ་བཙལ་གྱི། ཨ་ནི་དེ་དང་འབྲེལ་བའི་གི་ཁ་དཔེ་སོགས་ན་དེ་འདྲ་སྙིང་རྗེ་བོ་ཅིག་ར་སང་ངས་དེ་དེ་ལ་ཅིག་བསྐུལ་ན་བསམ་སོང་། ད་དེ་ག་རེ་བཞག་ལ་ལ། ཁ་བ་མེད་ན། རླུང་ལ་བ་མོ་ཡོང་དོན་མེད། ད་བ་མོ་ལབ་ཡ་དེ་ཆགས་ཡ་གི་ཅིག་གནས་སྟངས་འདྲ་བོ་ཅིག་ག་རེ་གོ་གི་འདུག་ལབ་ཡིན་ན། ང་ཚོ་འདི་ཁ་དཔེ་འདི་ལ་བལྟས་པ་ཡིན་ན། རི་གི་རྩེ་ལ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 བ་དུས་ཙམ་པ་དང་པོ་དེ་ལ་དེ་ག་རེ། ང་ཚོ་རི་གི་ལ་ལ་གོ་ར། Mountain Pass ལབ་དེ། ད་འདི་ལ་རྗེས་མ་དེ་ག་རེ། འཕྲེད་ལ་གོ་ར། ད་ལ་ལ་ཁ་བ་མེད་ན་ཟེར། རི་གི་རྩེ་ལ་ཁ་བ་མེད་པ་ཡིན་ན། རི་གི་འདབས། རླུང་ལབ་དུས་ཙམ་པ་ལ་འདབས་ལ་གོ་གོ་ར། རླུང་ལ་བ་མོ་ཡོང་དོན་མེད་ཟེར། བྱས་ཙང་འདི་གི་ཚིག་འདི་ནས་བལྟས་པ་ཡིན་ན། ཨ་ནི་བ་མོ་ཆགས་ཡ་ལ་དང་པོ་ཆ་རྐྱེན་འདྲ་བོ་ཅིག་ག་རེ་བྱ། སྤྱིའི་ཆ་ནས་གནམ་གཤིས་གྲང་མོ་ཏོག་ཙམ་ཡིན་པ། ལྷག་པར་དུ་རིའི་རྩེ་ལ་ཁ་བ་ཡོད་པ་ཡིན་ན། ཨ་ནི་རིའི་འདབས་ལ་ཞོགས་པ་བ་མོ་ཆགས་ཀྱི་རེད་ལབ་ཡ་དོན་དག་དེ་རེད་ད། ད་ཡིན་ན་ཡང་ཁ་དཔེ་འདི་ཡང་བེད་སྤྱོད་གཞན་པ་ལ་བཏང་ན་འགྲིག་གི་རེད། དཔེར་ན་གལ་སྲིད་རྒྱུ་དང་རྐྱེན་གཅིག་མེད་པ་ལ་ཨ་ནི་དེ་དང་འབྲེལ་བའི་སྐད་ཆ་ཅིག་ཡོང་དོན་ཡོད་མ་རེད་ལབ་ཡ་དེ་བཟོ་འདྲ་ཅིག་ཆགས་ཀྱི་འདུག་དེ་བྱས་དེ་ནས་ད་དེའི་འོག་ལ་ག་རེ་བཞག High or strong or light or biting winds. ད་ག་རེ་བཞག་ང་ཚོ་རླུང་དང་འབྲེལ་བའི་གི་ adjective རྐྱང་རྐྱང་རེད་བཞག་ང་དང་རྒྱན་ཚིག་རླུང་དང་འབྲེལ་བའི་གི་ཚིག་ག་རེ་བཞག High ལབ་ན་འགྲིག་འདུག་སྤྱིར་བཏང་ང་ཚོ་ high ལབ་དུས་མཐོན་པོ་རེད་བ། དེ་ནི་ strong, light, biting. Biting ལབ་དུས་ག་རེ་ཡང་། སྤྱིར་བཏང་ང་ཚོ་ bite ལབ་ཡིན་ན་སོ་རྒྱག་པ་ལ་གོ་གོ་ར། ཁ་ལག་ལ་སོ་རྒྱག་པ། དེ་སོ་འདྲ། ཨ་ནི་ང་ཚོ་དུག་སྦྲང་གི་སོ་རྒྱག་པ་ལ་ཡང་ bite ལ་གོ་གོ་ར། ད་ཡིན་ན་དེ་རིང་འདི་ལ་ biting winds ལབ་ཡ་དེ་འདྲ་འདུག་དེ་བྱས་དེ་ནི་ the wind picks up. དེ་གི་ལྡོག་ཕྱོགས་ག་རེ་འདུག Dies down. ད་ངས་འདི་ཚོ་འགྲེལ་བཤད་རིམ་པ་བཞིན་རྒྱག་གི་རེད་བ། The wind blows ཡང་མིན་ན་ whistles. ད་ high འདི་གི་དཔེ་མཚོན་དེ་ཚོ་ལ་བལྟས་པ་ཡིན་ན་དང་པོ། The wind was light this morning, but it's picking up and will be very strong by the evening. ད་རླུང་འདི་ད་ནང་གི་ཞོགས་པ། ཨ་ནི་རླུང་ཞེ་དྲག་མི་འདུག Light. རླུང་རྒྱབ་དུས་ཙམ་པ་ལ་རླུང་སེར་པོ་ཡོད་པ་དེ་འདྲ་བཟོ་འགྲོ་རྒྱུ་རེད་དོ། ཡིན་ན་ཡང་ it's picking up now. ཡིན་ན་ཡང་རླུང་ག་ལེ་ག་ལེ་ད་ཤུགས་ཆེ་རུ་འགྲོ་གི་འདུག་ལབ་ཡ་དོན་དག་དེ། Picking up. ནམ་རྒྱུན་ང་ཚོ་ pick up ལབ་ན་ག་རེ། ཅ་ལག་ཡར་ལེན་པ། མི་གནམ་ཐང་ལ་ཚུར་བསུ་བ། I will pick you up from the airport ལབ་ཡིན་ན་ཁྱོད་རང་གིས་གནམ་ཐང་ནས་བསུ་དགོས་ལབ་ཡ་དེ་འདྲ་རེད། ད་ད་ལྟ་ག་རེ། རླུང་དེ་ག་ལེ་ག་ལེ་ཤུགས་ཆེ་རུ་འགྲོ་གི་འདུག་ལབ་ཡ་དེ་རེད་བ། And will be very strong by evening. ཨ་ནི་དགོང་དག་ཆགས་དུས་ཙམ་པ་ལ། ཨ་ནི་རླུང་དེ་ཤུགས་ཆེན་པོ་ཆགས་ས་རེད། ད་དེ་ག་རེ་བྱ། རླུང་འཇམ་པོ་ལ་ light ལབ་དགོས་དོ། The wind is light. རླུང་འཇམ་པོ་འདུག་ད་རླུང་ག་ལེ་ག་ལེ་རླུང་ཆེ་རུ་འགྲོ་གི་འདུག་ལབ་ཡིན་ན་ It's picking up ལབ་དགོས་འདུག་བྱས་ཙང་རླུང་ཤུགས་ཆེན་པོ་འདུག་ལབ་ཡིན་ན་ག་རེ། The wind is strong. དེ་ཆགས་སོང་། The wind was whistling through the trees. ད་whistle ལབ་ཡ་གི་ཚིག་དེ་ང་ཚོ་མང་པོ་ཅིག་ཧ་གོ་གི། ག་རེ་བྱས་ན་ང་ཚོ་ཤོ་བཏབ་པ་ལ་གོ། སློབ་གྲྭ་ནང་ལ་whistle blower ལ་whistle ལབ་དུས་ཙམ་པ་ལ་ང་ཚོ་ཤོ་བཏབ་པ་ལ་དེ་འདྲ་གོ་དགོས་ར། ཨ་ནི་ད་དེ་རིང་གི་དེ་ལ་ག་རེ་རེད། whistle ལབ་དུས་ཙམ་པ་ལ་ང་ཚོ་རླུང་གང་འཚམ་ཤུགས་ཆེན་པོ་བརྒྱབ་དུས་ཙམ་པ་ལ་ཨ་ནི་ཁང་པ་དང་ཅིག་ཤིང་སྡོང་ལ་སོགས་པ་དང་མཉམ་དུ་དེ་ལ་བརྡབས་ནས་རླུང་འགྲོ་དུས་ཙམ་པ་ལ་རླུང་གི་སྐད་ཅིག་རྒྱག་གི་རེད། ཝི་ལབ་ཡ་སྐད་རྒྱག་དང་དེ་ལ་གོ་whistle ལབ་ཡ་དེ། ད་ག་རེ་བྱ། The wind was whistling through the trees. རླུང་བརྒྱབ་ནས་ཤིང་སྡོང་གི་བར་ལ་རླུང་དེ་བརྒྱབ་དུས་ཙམ་པ་ལ་རླུང་གི་སྐད་སྒྲ་དེ་གྲག་གི་འདུག་ལབ་ཡ་དེ་རེད། ད་biting winds ལབ་དུས་ག་རེ་བྱ། དེ་ལ་སླེབས་སོང་ང་ཚོ། Biting winds, very cold wind. ཨ་ནི་རླུང་ཧ་ལས་པའི་གྲང་མོ་ཡིན་པ། དགུན་ཁའི་གི་ད་དགུན་དུས་ཀྱི་རླུང་དེ་འདྲ་འདྲ་བ་ཡིན་ན་biting winds. ཨ་ནི་རླུང་དེ་ཤུགས་ཆེན་པོ་ཡིན་པ། If the wind picks up, it gets stronger. གལ་སྲིད་རླུང་དེ་pick up བྱས་པ་ཡིན་ན་it gets stronger. ཨ་ནི་རླུང་དེ་ཤུགས་ཆེན་པོ་ཆགས་ཀྱི་རེད་ལབ་དེ་རེད་བ། དེ་བྱས། ད་དེ་ནས་ང་ཚོ་ཚན་པ་C དེ་ག་རེ་རེད་ཤག་འོ་དེ། Extreme weather. Weather ལབ་དུས་གནམ་གཤིས་ཅིག་ང་ཚོ་སྦྱངས་བསྡད་ཡོད་རེད་བ། དེ་ལ་ད་extreme ལབ་དུས་ག་རེ། ཨ་ནི་རྦད་དེ་ཆར་པ་ཡིན་ན་ཆར་པ་ཤུགས་ཆེན་པོ་བཏང་བ། གངས་ཡིན་ན་གངས་ཤུགས་ཆེན་པོ་བབས་པ། རླུང་ཡིན་ན་རླུང་ཆེན་པོ་བབས་པ། རྦད་དེ་ཚད་ལས་བརྒལ་བ་ལ་གོ་བ་རེད། ད་extreme ལབ་ཡ་དེ། ང་ཚོ་ནམ་རྒྱུན་མཐའ་གཉིས་སུ་ལྷུང་བ། མཐའ་གཉིས་སུ་ལྷུང་བ་ལབ་ཡ་གི་ཚིག་དེ་འདི་ནས་ཡོང་བ་རེད། extreme ལབ་ཡ་དེ། དེ་བྱས་ད་དེ་ལ་ག་རེ་བྱ། Freak storms devastate Southwest. ད་དེ་S དང་གཅིག་W དེ་ག་རེ་མཚུངས་རེད། Southwest, South དང་West ལབ་ཡ་དེ་རེད། ད་freak ཟེར་བའི་གི་ཚིག་དེ་ནམ་རྒྱུན་ག་རེ། He's a freak ལབ་ཡོད་ན་ཁོ་རྦད་དེ་མི་སྨྱོན་པ་བཟོ་འདྲ་དེ་འདྲ་རེད་ལབ་དགོས། ད་དེ་རིང་དེ་ལ་ག་རེ་བྱ། Freak ལབ་དུས་མཆན་གཅིག་རྒྱབ་འདུག་དེ་ལ། མཆན་དེ་ག་རེ་བྱ། Very unusual or unexpected. ཨ་ནི་usual ལབ་དུས་ག་རེ། ད་རྒྱུན་ལྡན་རེད་བ། ད་རྒྱུན་ལྡན་མ་ཡིན་པ། Unexpected. ཨ་ནི་བསམ་ཡུལ་ལས་འདས་པ་ལ་གོ་དགོས། ད་བྱས་ཙང་storm ཟེར་དུས་ང་ཚོ་རླུང་འཚུབ་ལ་གོ་དགོས་རེད་བ། ཆར་ཆུ་གི་རླུང་འཚུབ་དེ་འདྲ་ལ་གོ་དགོས་རེད། ད་བྱས་ཙང་ཆར་ཆུ་གི་རླུང་འཚུབ་རྒྱུན་ལྡན་མ་ཡིན་པ། ཨ་ནི་གློ་བུར་ཐོལ་རྒྱག་དེ་འདྲ་ལངས་པ་ལ་གོ་དགོས། ད་བྱས་ཙང་དེ་འདྲའི་གི་རླུང་ཆར་ཆུ་གིས་ག་རེ་བྱས་ཤག Devastate New South West. ཨ་ནི་Southwest, Southwest ལབ་དུས་ག་རེ། ལྷོ་དང་གཅིག་ནུབ་ལ་གོ་རེད་ས། ལྷོ་ནུབ་ཀྱི་ཁུལ་ལ་ཨ་ནི་ཆར་ཆུ་དང་གཅིག་རླུང་བུ་ཤུགས་ཆེན་པོ་ཞིག་བརྒྱབ་ནས་ཨ་ནི་ཆག་སྐྱོན་ཞེ་པོ་བྱས་ཤག་ལབ་དགོས་རེད། Devastate ལབ་དུས་ག་རེ། གཏོར་བཤིག་ཞེ་པོ་བཏང་ཤག་ལབ་ཡ་དོན་དག་དེ་རེད། ང་ཚོ་འདི་ད་འདི་གསར་འགྱུར་ཅིག་གི་ཁ་བྱང་བཟོ་འདྲ་ཅིག་འདུག་ང་ཚོ་འདི་གི་ཚན་པ་ཐུང་ཐུང་དེ་ཅིག་བལྟས་པ་ཡིན་ན། Yesterday, freak weather conditions hit the southwest of England. ད་southwest དེ་ག་རེ་བྱ། ལྷོ་ནུབ་དེ་དབྱིན་ཡུལ་གྱི་ལྷོ་ནུབ་ཁུལ་རེད་འདུག་དབྱིན་ཡུལ་གྱི་ལྷོ་ནུབ་ཁུལ་ལ་ཁ་སང་ཨ་ནི་གནམ་གཤིས་རྦད་དེ་བསམ་ཡུལ་ལས་འདས་པའི་གནམ་གཤིས་ཨ་ནི་ཆག་སྐྱོན་ཞེ་པོ་བཏང་ཤག Hit ལབ་དུས་སྤྱིར་ན་hit ལབ་དུས་ང་ཚོ་གཞུ་བ་ལ་གོ་དགོས་རེད། ང་ཚོ་རྡུང་རྒྱག་གཞུ་བ་དང་དེ་འདྲ་ལ། དེ་རིང་དེ་ལ་ག་རེ། ཨ་ནི་དེ་གི་གནོད་འཚེ་དེ་ཕོག་ཤག་ལབ་ཡ་དེ་གོ་དགོས་རེད། ད་ཆར་པ་ཤུགས་ཆེན་པོ་བབས་ཡིན་ན་འདྲ་ག་རེ་བྱས་ནས་དེ་གི་གནོད་འཚེ་དེ་ཕོག་ཤག་ཟེར་ག་རེ་བྱ། Gale force wind caused a lot of damage to property. Property ལབ་ཙམ་པ་ལ་ས་ཞིང་ལ་གོ་དགོས་རེད། ཁང་པ་དང་ཅིག་ཞིང་དང་ཅིག་དེ་འདྲ་ལ། ད་ག་རེ་རེད་ཤག་ཨ་ནི་བསམ་ཡུལ་ལས་འདས་པའི་གི་གནམ་གཤིས་ག་རེ་བྱུང་ཤག་གནམ་གཤིས་ཀྱི་གནས་སྟངས་gale force wind. ད་wind ཟེར་བའི་གི་ཚིག་དེ་ང་ཚོ་འདི་རེད་ལ་ཡིན་པ། རླུང་། ད་རླུང་ལ་འགྲེལ་བཤད་བརྒྱབ་དུས་ག་རེ། Gale force ལ་དེ་འདྲའི་གི་ཚིག་དེ་ན་འདུག Gale། Gale force ལབ་དུས་ག་རེ། རླུང་ཤུགས་ཆེན་པོ་ཡིན་པ། ཨ་ནི་རླུང་དེ་གི་མགྱོགས་ཚད་དེ་ག་རེ་རེད་ཤག་ཨ་ནི་སྐར་མ་གཅིག་ནང་ལ་མེ་ལེ་50་ཙམ་དེ་འདྲའི་མགྱོགས་ཚད་འགྲོ་ཐུབ་ཡག་གི་རླུང་དེ་འདྲ་ལ་gale force wind ལབ། ད་དེ་འདྲའི་གི་རླུང་ཤུགས་ཆེན་པོ་དེ་གིས་caused a lot of damage to property. ཨ་ནི་ཁང་པ་དང་ཅིག་ས་ཞིང་ལ་སོགས་པ་ལ་ཧ་ལས་པའི་གི་གནོད་འཚེ་ཤུགས་ཆེན་པོ་བཏང་ཤག་ལབ། Cause ལབ་དུས་ཙམ་པ་རྒྱུ་རྐྱེན་དེ་འདྲ་བྱུང་བ་ལ་གོ་དགོས་རེད། བྱས་ཙང་དེར། A number of buildings were destroyed. Roofs were torn off and fences were blown down. Several rivers burst their banks. ད་ག་རེ་བྱ། A number of buildings. ཁང་པ་མང་པོ་ཅིག་ལ་གོ། སྤྱིར་བཏང་ང་ཚོ་number ཟེར་བ་ན་ཨང་གྲངས་རེད་བ། དེ་རིང་འདི་ལ་a number of ལབ་དུས་ཙམ་པ་ཁང་པ་མང་པོ་ཅིག་ལ་གོ། A number of buildings. ཁང་པ་མང་པོ་ཅིག་ཐོག་བརྩེགས་ཁང་པ་མང་པོ་ཅིག་were destroyed. ཨ་ནི་རྩ་མེད་བཏང་ཤག་ཟེར། Roofs were turned off. ཨ་ནི་ཁང་པའི་གི་ཐོག་ཁ་ཡོད་ར། དེ་ཚོ་ཚང་མ་ཨ་ནི་རླུང་གིས་ཁུར་གྱི་turned off. རྩ་མེད་ད་ཅིག་ དབྱིན་ཇིའི་གི་ཁང་པ་དེ་ཚོ་རྦད་དེ་རླུང་རྒྱབ་དུས་ཙམ་པ་ལམ་སང་ཁོ་རང་ཨ་ནི་རླུང་གིས་འཁྱེར་ཆོག་ཆོག་དེ་འདྲ་འདུག་ག་རེ་བྱས་མང་ཆེ་ཚོ་ཤིང་གིས་བཟོས་བཞག་རྒྱུ་དེ་འདྲ་བྱས་དུས་ཙམ་པ་ལ་ལམ་སང་ཁང་པ་གི་ཐོག་བརྩེགས་དེ་ཚང་མ་སློག་བཞག་ལབ། And fences were blown down. Fence ལབ་དུས་ག་རེ་ཁང་པའི་གི་ང་ཚོ་མཐའ་ལ་བསྐོར་བཞག་རྒྱུ་གི་ར་བ་འདྲ་བོ་ཅིག་ཡོད་ར། ད་ཤིང་བསླངས་བཞག་རྒྱུ་དེ་ཚོ་ཚང་མ་ག་རེ་བྱས་རླུང་གིས་མར་ནི་མནན་བཞག blown down. Several rivers ཨ་ནི་རྒྱུག་ཆུ་མང་པོ་ཞིག་རྒྱུག་ཆུ་ཁ་ཤས་ཤིག several ལབ་ཙམ་པ་ཁ་ཤས་ཤིག་གོ་ར། Burst their banks. Burst ལབ་དུས་ག་རེ་གས་པ་སྐྱེས་པ་ལ་གོ་ར། Their banks ད་སྤྱིར་བཏང་བེང་ལབ་ན་ང་ཚོ་ག་རེ་ནམ་རྒྱུན་དངུལ་ཁང་ལ་གོ་ར། ད་དེ་རིང་བེང་ལབ་དུས་ག་རེ་རྒྱུག་ཆུ་ཅིག་ཡོད་པ་ཡིན་ན་དེའི་ཕར་ཁ་དང་ཚུར་ཁ་ལ་ཡོད་པའི་གི་ས་དེ་ཚོ་ལ་ག་རེ་གོ་རེད། Banks དེ་ལ་གོ་རེད། ད་བྱས་ཙང་ཆུ་ཤུགས་ཆེན་པོ་ཨ་ནི་གནམ་གཤིས་ཨ་ནི་དཔེར་ན་ཆར་པ་ཤུགས་ཆེན་པོ་བབས་དུས་ཆུ་དེ་ཚོ་རྒྱས་ཡོང་གི་རེད། ཆུ་མང་རུ་འགྲོ་བྱས་ཨ་ནི་དེའི་གི་རྒྱུག་ཆུ་དེ་ཁོ་རང་གི་ནམ་རྒྱུན་གྱི་འགྲོ་སའི་གི་ལམ་ཁ་དེ་ལ་མི་འགྲོ་བྱས་ཨ་ནི་ཆུ་ཁ་ཤོར་བྱས་ཨ་ནི་ས་ཆ་མང་པོ་ལ་ཆུ་ལོག་རྒྱུག་ཡ་དང་དེ་འདྲ་ཡོང་གི་རེད། བྱས་ཙང་བེང་སི་ལབ་དུས་ག་རེ། ཨ་ནི་ཆུ་གི་རྒྱུག་ཆུ་གི་ཁ་དེ་གས་ནས་ཨ་ནི་ཆུ་ས་གཞན་པ་འགྲོ་བ་དེ་འདྲ་ལ་ཆགས་དུས་ཙམ་པ་ལ་ burst their bank ལབ་ཡ་དེ་ཆགས་ཀྱི་ཡོད་རེད། ད་དེ་ལ་ང་ཚོ་མཆན་གཉིས་པ་དེ་ཧིཊ་ལབ་ཡ་གི་ཚིག་དེ་ག་རེ་གནོད་འཚེ་བཏང་བ་ལ་གོ་རེད་ལབ་པ། Struck, badly affected. Affected ལ་གནོད་སྐྱོན་བཏང་བ་ལ་གོ་རེད་བ། དེ་ནས་གསུམ་པ་དེ་ག་རེ་ཤག Three, extremely strong wind. ཨ་ནི་རླུང་ཧ་ལས་པའི་ཤུགས་ཆེན་པོ་དེ་འདྲ་ལ་གོ་དགོས་ལབ་སོང་། ད་འདི་གི་ཤུགས་ཚད་དེ་ག་རེ་ཤག་སྐར་མ་གཅིག་ལ་སྨི་ལེ་50་འགྲོ་གི་འདུག་འདི་གི་རླུང་དེ་གི་མགྱོགས་ཚད་ཀྱི་ཡོད་ར་དེ་རེད་ཤག Rivers flooded. ཨ་ནི་བཞི་པ་དེ་ག་རེ་འདུག་ན་ང་ཚོ་ burst their banks ལབ་དུས་ག་རེ། ཨ་ནི་ཆུ་དེ་ཚོ་རྦད་རྒྱུག་ཆུ་དེ་ཚོ་ལ་ཆུ་ལོག་རྒྱུག་པ་ལ་ rivers flooded ལ་གོ་གི་འདུག་བྱས་ཙང་ད་ལྟ་རིང་ང་ཚོ་གི་གནམ་གཤིས་དང་འབྲེལ་བའི་གི་སློབ་ཚན་དེ་ཚར་བ་བྱས། དེ་ནས་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་མུ་མཐུད་ནས་ད་ཊེ་ཝེལ་དང་འབྲེལ་བ་དེ་ཡིན་རྒྱུ་གི་སློབ་ཚན་བཞག་འདུག་ང་ཚོ་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བ་ཡིན་རྒྱུ་ཅིག་ཡོད་རེད་བ། བྱས་ཙང་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།